ད་ཡིན་ད་འདི་འོག་ནས་མི་ང་ཚོ་ཡ་ར་འཇམ་འདི་ག་རེ། འོ་ཇ་འ་འཇག་འའོ་ཇ་འ་འཇག་ཡ། འདི་ཚང་མ་མཉམ་དུ་ལབ་ད། འའོ་ཁ་ན་རོ་ཁོ་ར་འཁོར། ཁ་ན་རོ་ཁོ་ར་འཁོར། ཁོ་ར་འཁོར། ཨོ་གུཌ། དེ་ནས་འདི། འའོ་ག་ར་གུ་ཏ་ལྡ་མོ་ལྡེ་མ། ག་ར་གུ་ཏ་ལྡ་མོ་ལྡེ་མ། ལྡེམ། བསྟན་འཛིན་ཟླ་ཟེར་ལབ་ད། འོ་ཟླ་ཟེར། འའོ་ག་ར་བཏགས་གྲ། ག་ར་བཏགས་གྲ། འགྲེང་བུ་འགྲེ། མ་ས་འགྲེམས། ཨོ་གུཌ་གུཌ་གུཌ། དཔེ་ཡག་འདི་ཟླ་བ་ལྷ་མོ་ལབ་ད། ཟླ་བ་ལྷ་མོ། ཟླ་བ་ལྷ་མོ། ཨོའི་ཟླ་བ་ལྷ་མོ། You are muted. Okay. འདི་ཀློག་དང་། འདི་ཀློག་དང་། Read this. Me? Yeah. འ་ད་ར་བཏགས་གྲ། འགྲེང་བུ་འགྲེ། མ་ས་འགྲེམས། Yeah, good. བསྟན་འཛིན་དགེ་ལེགས་ཡོད་པས། བསྟན་འཛིན་དགེ་ལེགས། རེད། བསྟན་འཛིན་དགེ་ལེགས་འདི་ཀློག་དང་། ཧ་ཀ་ར་བཏགས་གྲ། འགྲེང་བུ་འགྲེ། མ་ས་འགྲེམས། ཨོ་གུཌ་གུཌ། དཔེ་ཡག་ཡ་ཡ། ད་ང་ཚོ་དེ་རིང་འདི་ཅི་ཡིན་ད། གའོ་ཤ་མ་ས་བཤམས། གའོ་ཤ་ག་ས་གཤགས། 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 དའོ་མ་ག། དའོ་མ་ང་ས་དམངས། དའོ་མ་ང་ས་དམངས། བའོ་ཅ་ང་ས་བཅངས། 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 མའོ་ཚ་མ་ས་མཚམས། མའོ་ཚ་མ་ས་མཚམས། འའོ་བ་འགྲེང་བུ་བེ་བ་ས་འབེབས། འའོ་བ་འགྲེང་བུ་བེ་བ་ས་འབེབས། གའོ་ཤ་ག་ས་གཤགས། གའོ་ཤ་ག་ས་གཤགས། དའོ་མ་ང་ས་དམངས། དའོ་མ་ང་ས་དམངས། བའོ་ཅ་ང་ས་བཅངས། བའོ་ཅ་ང་ས་བཅངས། མའོ་ཚ་མ་ས་མཚམས། མའོ་ཚ་མ་ས་མཚམས། འའོ་བ་འགྲེང་བུ་བེ་བ་ས་འབེབས། འའོ་བ་འགྲེང་བུ་བེ་བ་ས་འབེབས། གའོ་ཤ་ག་ས་གཤགས། གའོ་ཤ་ག་ས་གཤགས། དའ་མ་ང་ས་དམངས། དའ་མ་ང་ས་དམངས། བའོ་ཅ་ང་ས་བཅངས། བའོ་ཅ་ང་ས་བཅངས། མའོ་ཚ་མ་ས་མཚམས། མའོ་ཚ་མ་ས་མཚམས། འའོ་བ་འགྲེང་བུ་བེ་བ་ས་འབེབས། འའོ་བ་འགྲེང་བུ་བེ་བ་ས་འབེབས། གའོ་ཤ་ག་ས་གཤགས། གའོ་ཤ་ག་ས་གཤགས། དའ་མ་ང་ས་དམངས། དའ་མ་ང་ས་དམངས། བའོ་ཅ་ང་ས་བཅངས། བའོ་ཅ་ང་ས་བཅངས། མའོ་ཚ་མ་ས་མཚམས། མའོ་ཚ་མ་ས་མཚམས། འའོ་བ་འགྲེང་བུ་བེ་བ་ས་འབེབས། འའོ་བ་འགྲེང་བུ་བེ་བ་ས་འབེབས། གའོ་ཤ་ག་ས་གཤགས། གའོ་ཤ་ག་ས་གཤགས། འདི་ལ་འདི་ན་བྲིས་འདུག་འདི་ཡང་ག་རེ་ལབ་ན་ག་རེ་འདི་ཤ་ར་ཤ། ཁོ་རང་སློབ་དེབ་ཁོ་རང་ནང་བཞིན་དེ། གའོ་ཤ་ག་ས་གཤགས། གའོ་ཤ་ག་ས་གཤགས། དའ་མ་ང་ས་དམངས། དའ་མ་ང་ས་དམངས། བའོ་ཅ་ང་ས་བཅངས། བའོ་ཅ་ང་ས་བཅངས། ཨ་ལས་འདི་ཚོ་ཁག་ཁག་རེད་ཤག་དེ་ཁག་ཁག་རེད་དོ། འདི་ཁག་ཁག་ཤག་ཨོ་ཁེ། མ་ཚ་མ་ས་མཚམས། མ་ཚ་མ་ས་མཚམས། འ་བ་འགྲེང་བུ་བེ་བ་ས་འབེབས། འ་བ་འགྲེང་བུ་བེ་བ་ས་འབེབས། ཨོ་ཡ། ཤེས་སོང་། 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 ཤེས་སོང་ན་ཤེས་སོང་ལབ་དང་། ཤིང་སོ། འདི་ཤིང་སོ། ཡ། ཤིང་ན། བསྟན་འཛིན་ཆོས་ཉིད། བསྟན་འཛིན་ནོར་སྒྲོན། ཟླ་བ་ལྷ་མོ། ཨན་བསྟན་འཛིན་ཆོས་སྐྱིད། བསྟན་འཛིན་རབ་འབྱམས། བསྟན་འཛིན་ཟླ་གསལ། ཨན་བསྟན་འཛིན་ཡིད་འཕྲོག་ཧ་གོ་སོང་། འགྲིག་གི་རེད་བ། ཨ་ནི། ཨོ་བསྟན་འཛིན་དགེ་ལེགས་བསྡད་འདུག་བསྟན་འཛིན་དགེ་ལེགས་ཡིན་ད། བསྟན་འཛིན་ཡིད་འཕྲོག་རྗེས་ལ་བསྟན་འཛིན་དགེ་ལེགས། ཨོ་ཁེ། ཡ། བསྟན་འཛིན་ཆོས་ཉིད་ཡིན་ད། བསྟན་འཛིན་ཆོས་ཉིད། ག་ཤ་ག་ས་ཤག་ད་མ་ང་ས་མང་། ད་ཅ་ང་ས་ཅང་། མ་ཚ་མ་ས་ཚམ། པ་འགྲེང་བུ་པེ། བ་ས་བས། བ་འབ་འགྲེང་བུ་བེ། བ་ས་འབེབས། འབེབས། འ་འབ་འགྲེང་བུ་འབེ། བ་ས་འབེབས། འ་འབ་འགྲེང་བུ་འབེ། བ་ས་འབེབས། Good job. དཔེ་ཡག་པོ། ཨ་ནི་ནེག་སི་སུ་རེད་ད། བསྟན་འཛིན་ནོར་སྒྲོན་ར། ག་འོ་ཞ། ག་འོ་ཞ་ག་ས་ཞག་ད་འོ་མ་ང་ས་མང་། བ་འོ་ཅ་ང་ས་ཅང་། མ་འོ་ཚ་མ་ས་ཚམ། འ་འོ་བ་འགྲེང་བུ་བེ། བེ། འ་འོ་བ་འགྲེང་བུ་བེ། བ་འབེབས། ཨོ། Good, good job. དཔེ་ཡག་པོ། ད་དེ་བཞི་སུ་རེད། ཟླ་བ་ལྷ་མོ། ཨོ་ཟླ་བ་ལྷ་མོ་ཡིན་ད། ཟླ་བ་ལྷ་མོ། ག་འོ་ཞ་ག་ས། ག་འོ་ཞ་ག་ས་ཞག་ད་འོ་མ། ད་འོ་མ། ད་འོ་མ་ང་ས་མང་། བ་འོ་ཅ་ང་ས་ཅང་། མ་འོ་ཚ། མ་འོ་ཚ་མ་ས་ཚམ། འ་འོ་བ། འ་འོ་བ། འ་འོ་བ་འགྲེང་བུ་བེ། བ་ས་འབེབས། Oh, good, good. ད་ནེག་སི་སུ་རེད། སུ་རེད། དེ་རྗེས་ལ། ང་། ཨོ་ཡ། ག་འོ་ཞ་ག་ས་ཞག་ད་འོ་མ་ང་ས་མང་། བ་འོ་ཅ་ང་ས་ཅང་། བ་འོ་ཚ་མ་ས་ཚམ། བ་འགྲེང་བུ་བེ། བ་ས་འབེབས། འ་འོ་བ་འགྲེང་བུ་བེ། བ་ས་འབེབས། འ་འོ་བ་འགྲེང་བུ་བེ། བ་ས་འབེབས། Good. ད་རྗེས་ལ་སུ་རེད་ཅུ་ཅི། ང་། ཨོ་ཡ། ག་འོ་ཞ་ག་ས་ཞག་ད་འོ་མ་ང་ས་མང་། ད་འོ་མ་ང་ས་མང་། ད་འོ་མ་ང་ས་མང་། མི་མང་། བ་འོ་ཅ་ང་ས། འདི་ཤོག་བ་འོ་ཅ་ང་ས་ཅང་། མ་འོ་ཚ་མ་ས། མ་འོ་ཚ་མ་ས་ཚམ། Good. འ་འོ་བ་འགྲེང་བུ་བེ། བ་ས་འབེབས། འ་འོ་བ་འགྲེང་བུ་བེ། བ་ས་འབེབས། འ་བ། བ་འགྲེང་བུ་བེ། བ་ས་འབེབས། Good. དཔེ་ཡག་པོ། ད་ནེག་སི་སུ་རེད་ར་འཇམ། ཟླ་གསལ། ཨོ་ཟླ་གསལ་ཡིན་ད། ག་འོ་ཞ་ག་ས་ཞེས། ག་འོ་ཞ་ག་ས་ཞེས། ག་འོ་ཞ་ག་ས་ཞག་ག་འོ་ཞ་ག་ས་ཞག་ཨ་ནི། ད་འོ་མ་ང་ས་མང་། དའོ་མ་ང་ས་མང་། ང་ཡག་པོ་བྱས་ནས་མཐོང་གི་མི་འདུག་ཆུང་ཆུང་དཔེ་འདུག་ཨ། ཆུང་ཆུང་དཔེ་འདུག་རེད་པས། ཆུང་ཆུང་དཔེ་འདུག་ཁྱོད་ཚོ་ཆུང་ཆུང་མཐོང་འདུག་ཁྱོད་ཚོ་ཆུང་ཆུང་མཐོང་འདུག་ཆེན་པོ་མཐོང་འདུག་ཆེན་པོ་མཐོང་གི་འདུག་ཆེན་པོ་མཐོང་འདུག་བོག་སི་གཅིག་པོ་ལ་འདུག་ཁྱོད་རང་དགེ་རྒན་ནོར་རེད། ང་ཁ་ཤས་ད་ག་ལ་འོ་ད། ཁྱོད་རང་ཁ་ཤས་སི་པོ་ཊི་ལའིཊ་བྱས་ཆ་རེད་གཞན་པ་ཅིག་སུ་ཆེན་པོ་མཐོང་འདུག་ཁྱོད་རང་གི། ངས་ཁ་ཅིག་དེ་ལ་མཐོང་གི་འདུག་དེ་ལ། དེ་སི་ཀི་རིན་ཆུང་ཆུང་འདུག་བ། སི་ཀི་རིན་ཤེར་བྱས་ཡོད་རེད་ད། ང་ཁ་ཤས་ཅིག་ཏུ་གནས་ར་ཨ་ནི་སི་པོ་ཊི་ལའིཊ་ཅིག་དང་འདུག་ཅིག་དང་འདི་འདུག་འདུག་ད་སེ་འདུག་ཅིག་དང་འདི་ལ་གསུམ་འདུག་ཨ་འདི་ལ། འདི་ཡ་ང་ཚོ་བསྟན་འཛིན་ནོར་སྒྲོན་ཁ་ཤས་འདི་ལ་གནས་འདི། འདི་གནས་འདི། སི་པོ་ཊི་ལའིཊ་ཅིག་ཁྱོད་རང་ང་ཁ་ཤས་ཆེན་པོ་སླེབས་མི་འདུག་ན་ང་ཁ་ཤས་འདི་ངོ་གནས་ར་འདི། ང་ཁ་ཤས་པར་ངོ་གནས་འདི་ལ་ཐིག་གསུམ་སླེབས་འདུག་ཐིག་གསུམ་འདི་གནས་འདི་ལ་སི་པོ་ཊི་ལའིཊ་གནས་དང་ངས་དགོངས། ཡ་ད་ད་སེ་ད་སེ་ཁྱོད་རང་ཆེན་པོ་བྱེད་ཡ། ཡ་བསྟན་འཛིན་སྤྲུལ་ལོ་ད། ད་སོ་ཆེན་པོ། ད་ཆེན་པོ་ཆགས། ཨོ་ད་ཆེན་པོ་ཆགས་སོང་ད་སེ། ཆགས། ཨོ་ཡ་ད་ལོ་ད། གའོ་ཤ་ག་ས་ཤག་གའོ་ཤ་ག་ས་ཤག་ནི། དའོ་དའོ་མ་ང་ས་མང་། མང་། བའོ་ཅ་ང་ས་ཅང་། མའོ་ཚ་མ་ས་མཚམས། ཧོ་ཧོ་བ་འགྲེང་བུ་བེ་བ་ས་བབ། འབེབས། ཧོ་བ་འགྲེང་བུ་བེ་བ་ས་འབེབས། ཡ། སོ་དེ་རིང་ང་ཚོ་དེ་བསྟན་འཛིན་ཟླ་ཟེར་དཔེ་ཡར་རྒྱས་ཡག་པོ་འགྲོ་འདུག་ཨ་ར། ཡར་རྒྱས་འགྲོ་འདུག་འགྲོ་མི་འདུག་དཔེ་ཡག་པོ་འགྲོ་འདུག་ང་ཚོ་ལག་པ་ཞིག་བཏགས་དགོས་དེ་རིང་ཁོ་ལ། ཨོ་ཁེ། དེ་ནས་ད་བསྟན་འཛིན་ཡིན་འགྲོ་ཡིན་ད་བསྟན་འཛིན་ཡིན་འགྲོ། གའོ་ཤ་ག་ས་ཤག་དའོ་མ་ཉ་ས་མན། བའོ་ཅ་ཉ་ས་ཅན། མའོ་ཚ་མ་ས་མཚམས། འའོ་བ་བེ་བ་ས་འབེབས། Oh, good, good, good. བསྟན་འཛིན་དགེ་ལེགས། བསྟན་འཛིན་དགེ་ལེགས་ལགས། ཨོ། ཀློག་དེ་ད་ཁྱོད་རང་། ཀ་ཤ་ཀ་ས་ཀ་ཤ་ས་ཀ་ཤ་ས་ཀ་ཤ་ཀ་ས་ཤག་ཀ་མ་ང་ས་མང་། པ་ཇ་མ་ས་འཇམ། མ་མི་འདུག་ཨ་ནི་ང་རེད་དོ། བའོ་ཅ་མ་བའོ་ཅ་ང་ས་ཅང་། བའོ་ཅ་ང་ས་ཅང་། མ་མ་མཚན་མ་མཚམས། ཧ་པ་འགྲེང་བུ་ཕེ་བ་ས་ཕེབས། འབེབས། འབེབས། བསྟན་འཛིན་དགེ་ལེགས་དཔེ་ཡག་པོ་བྱུང་ཤག་དེ་རིང་། དེ་རིང་ཁྱོད་རང་ཚོ་ཡག་པོ་སྦྱངས་འདུག་ར། དགེ་ལེགས་ཁྱོད་རང། Can you turn on your camera? དགེ་ལེགས་and ཟླ་བ་ལྷ་མོ། Both of you. Oh, yeah. We can't see you guys. Yeah. Camera turn on མ་བྱེད་ཡ་ལོ། ང་ཚོ་camera on རེད། ང་མཐོང་གི་མི་འདུག་ཁྱོད་ཚོ་མཐོང་གི་འདུག་དགེ་ལེགས། ང་ཚོ་དགེ་ལེགས་མཐོང་གི་མི་འདུག་གལ་མ་རེད་ད། མཐོང་གི་མི་འདུག་མཐོང་གི་མི་འདུག་ང་camera on རེད། ཨོ་ཁེ། ད། ད་འདི་ཀློག་ཐུབ་ཀྱི་ཡོད་པས་སི་ཀློག་ཐུབ། ང་ཚོ་ཚང་མ་སྦྱངས་ཚར་སྦྱང་ཡ་འདི། གའོ་ཁ་ཡ་བཏགས་ཁྱ་ག་ས་ཁྱག་བསྟན་འཛིན་ཆོས་སྐྱིད་ཡིན་པས། བསྟན་འཛིན་ཆོས་སྐྱིད་དང་པོ། ཨ་ནི་བསྟན་འཛིན་ནོར་སྒྲོན། ཨ་ནི་བསྟན་འཛིན་ཡིན་འཕྲོ་ཡིན་ད། ཨ་ནི་སུ་ལོག་གས། ཨོ་རབ་འབྱམས་བྱས། ཨ་ནི། ཡ་དེ་ནི་བ་རི་བ་རི་ཡིན་ད། བསྟན་འཛིན་ཆོས་སྐྱིད་རྗེས་ལ་ནོར་སྒྲོན། ནོར་སྒྲོན་རྗེས་ལ་ཡིན་འཕྲོ། ཡིན་འཕྲོ་རྗེས་ལ་རབ་འབྱམས། དེ་རྗེས་ལ་ཟླ་གསལ། ཟླ་བ་ལྷ་མོ་ཡིན་པས། ཟླ་བ་ལྷ་མོ། And བསྟན་འཛིན་ཆོས་ཉིད་ཡིན་པས། ཨོ་ཀེ། ཡང་བསྟན་འཛིན་ཆོས་སྐྱིད། གའོ་ཁ་ཡ་བཏགས་ཁྱ་ག་ས་ཁྱག་དའོ་བ་ཡ་བཏགས་བྱ་ང་ས་བྱང་། དའོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་ས་དཀྲུག་བའོ་ཆ་ང་ས། ཨོ། བའོ་ཆ་གི་གུ་ཆི་ང་ས་ཆིང་། ཧའོ་ད་འགྲེང་བུ་དེ་ག་ས་དེག་མའོ་ཙ་མ་ས་ཙམ། ཧའོ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ས་ཁྲུང་། དའོ་ག་ར་བཏགས་དྲ་ན་རོ་དྲོ་ང་ས་དྲོང་། དའོ་ག་ར་བཏགས་དྲ་ན་རོ་དྲོ་ང་ས་དྲོང་། འདིར་ད་ཡིན་འཕྲོ་མ་རེད་དེ་ཆོས་སྐྱིད་འདི། ངོ་སེ། འདི་ཁ་རེད་མི་འདུག་ཁ་རེད་འདུག་ག་རེད་འདུག་ཁ། ཡ། ཧའོ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ས་ཁྲུང་། ཁྲུང་། ཁྲུང་། འཁྲུངས་སྐར་ལབ་ཡོད་ང་ཚོ། དའོ་ག་ར་བཏགས་དྲ་ན་རོ་དྲོ་ང་ས་དྲོང་། འདི་ལ་ར་བཏགས་མི་འདུག་ཨ། ར་བཏགས་འདུག་ར་བཏགས། Is there ར་བཏགས here? དའོ་ག་ན་རོ་དྲོ། ཨོ། དའོ་ག་ན་རོ་དྲོ། Wait. དའོ་ག་ན་རོ་དྲོ་ང་ས་དྲོང་། དའོ་ག་ན་རོ་དགོ་ང་ས་དགོང་། དའོ་ག་ན་རོ་དགོ་ང་ས་དགོང་། ཨ་ནི་འདི་དའོ་བ་ཡ་བཏགས་དབྱ་ང་ས་དབྱང་། Oh yeah. ར། Yeah. རེད་རེད། ཡ་ད་བསྟན་འཛིན་ནོར་སྒྲོན་ཡིན་ད། བསྟན་འཛིན་ནོར་སྒྲོན། ཨའོ་ཁ་ཡ་བཏགས་ཁྱ་ག་ས་ཁྱག་འདི་ནི་མ་ལོ་ད། འདི་ནི་མ། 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 གའོ་ཏ་མ་ས་ཏམ། ཏམ། ཏམ། ཨ་ནི། ཨའོ་ཁ་ཡ་བཏགས་ཁྱ་ན་རོ་ཁྱོ་ང་ས་ཁྱོང་། Good. ཨ་ནི། དའོ་ཀ་ར་བཏགས་ཙ་ན་རོ་ཙོ་ག་ས་ཙོག་Good. བའོ་ས་ར་བཏགས་སླ་འགྲེང་བུ་སླེ་བ་ས་སླེབ། བའོ་ས་ག་བཏགས་སྒ་ར་བཏགས་སྒྱ་ཞབས་ཀྱུ་སྒྱུ་བ་ས་སྒྱུག་Good, good. ཨའོ་ཛ་ན་རོ་ཛོ་མ་ས་འཛོམས། ཨ་མ། Good. དེ་ནས། མའོ་ག་ཡ་བཏགས་གྱ་ན་རོ་གྱོ་ག་ས་གྱོ། Oh, good, good, good. ཡ་བསྟན་འཛིན་ཡིན་འཕྲོ་མགོ་ནས་མ། ཨ་ནི་མ། ཨ་ནི་མ། ཨོ་ཡ། ཨའོ་ཁ་ཡ་བཏགས་ཁྱ་ག་ས་ཁྱག་ཅའོ་ཡ་བཏགས་ཡ་ཉ་ས་ཡམ། ཅའོ་ཀ་ར་བཏགས་ཙ་ཞབས་ཀྱུ་ཙུ་ག་ས་ཙུག་པའོ་ཅ་གི་གུ་ཅི་ཉ་ས་ཅིན། ཨའོ་ཛ་རི་མོ་ཛེ་ག་ས་ཛེག་མའོ་ཚ་མ་ས་ཚམ། ཨའོ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ཉ་ས་ཁྲུན། ཅའོ་ཀ་ན་རོ་ཀོ་ཉ་ས་ཀོན། Good. ཏ་མ་ས་ཏམ། ཨོ་ད་དེ། Okay, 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 let's stop. ད་དེ་next སུ་རེད། བསྟན་འཛིན་རབ་འབྱམས་ཡིན་ད། གའོ་ཏ་མ་ས་ཏམ། ཧའོ་ཁ་ཡ་བཏགས་ཁྱ་ན་རོ་ཁྱོ་ང་ས་ཁྱོང་། དའོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ག་ས་ཀྲོག་བའོ་ས་ལ་བཏགས་སླ་འགྲེང་བུ་སླེ་བ་ས་སླེབ། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ། ཧའོ་ཛ་ན་རོ་ཛོ་མ་ས་འཛོམས། Good. མའོ་ག་ན་རོ་གོ། མའོ་ག་ཡ་བཏགས་གྱ་ན་རོ་གྱོ་ག་ས་གྱོག Oh, good, good boy. བའོ། ཡ། བའོ། ད་ཞུ་ཞུ། ད་དེ་ཟླ་བ་ལྷ་མོ་ར་ཨ་རེད། ཟླ་བ་ལྷ་མོ་རེད་མ་རེད། ཟླ་བ་ལྷ་མོ་ཡིན་ད། འདི་མགོ་ནས་མ། ཏིག་ཏིག་ ཟླ་བ་ལྷ་མོ་རེད། བསྟན་འཛིན་ཟླ་གསལ་རེད། ཟླ་བ་ལྷ་མོ། ཡ་ཟླ་བ། ཨའོ། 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 ཨའོ་ག། ཨའོ་ག། ཨའོ་ག་ཡ་བཏགས་གྱ། ག་ས་གྱ། དའོ་པ། དའོ་པ་ཡ་བཏགས་དྱ་ང་། དའོ་པ་ཡ་བཏགས་དྱ་ང་ས་དྱང་། དའོ་ཀ་ར་བཏགས་དཀྱ་ཞ་ཀི་གྱུ། ག་ས་ག་ས་གྱུ། བའོ་ཅ་ཞ་ཀི་གྱུ་ང་ས་གྱུང་། དེ་གི་གུ་རེད། ཞབས་ཀྱུ་རེད་དེ། བའོ་ཀ་གི་གུ་ཀི་ང་ས་ཀིང་། བའོ་ཅ་གི་གུ་ཅི་ང་ས་ཅིང་། བའོ་ཅ་གི་གུ་ཅི་ང་ས་ཅིང་། དེ་ནས། ཨའོ་ཏ། ཨའོ་ཏ། ཨའོ་ཏ་འགྲེང་བུ་ཏེ། ག་ས་ཏེ། མའོ་ཙ་མ། མའོ་ཙ་མ་ས་ཙམ། ཨའོ། ཨའོ། ཨའོ་ཀ་ར་བཏགས་དཀྲ་ཞབས་ཀྱུ་ཏུ། ང་ས་ཏུང་། ཨ་ནི། དའོ། དའོ་ག། དའོ་ག། དའོ་ག་ན་རོ་དོ། དའོ་ག་ན་རོ་གོ། ང་ས་གོང་། Good, good. ཟླ་བ་ལྷ་མོ། ཡག་པོ་ལོས། ཟླ་བ་ལྷ་མོ་འདི་འདུག་ཨ་འདི། ད་བ་ཡ་བཏགས་དཡ་ང་ས་དཡང་། ད་བ་ཡ་བཏགས་དཡ་ང་ས་དཡང་། མགོ་ནས་ཀློག་དང་། Read again this. ད་བ་ཡ་བཏགས། ད་བ་ཡ་བཏགས་དྱ། ད་བ་ཡ་བཏགས་དྱ་ང་། ད་བ་ཡ་བཏགས་དྱ། ད་བ་ཡ་བཏགས་དཡ། ད་བ་ཡ་བཏགས་དཡ། ང་ས་དཡང་། ཨོ་ཡ། ད་བསྟན་འཛིན་ཟླ་གསལ་ཡིན་ད། ཟླ་གསལ། ཟླ་གསལ་འདི་ནས་མར་ཀློག་དང་། གའོ། ཐ། ཐ་མ་ས་ཐམ། ཐ་རེད་པས་དེ་ཟླ་གསལ། ཏ། ཨ་ནི། གའོ། ཏ་མ་ས་ཏམ། ཧའོ། ཧའོ་ཀ་ཡ་བཏགས་ཀྱ་ན་རོ་ཀྱོ། ང་ས་ཀྱོང་། ཨ་ནི། དའོ། དའོ་ཀ་ར་བཏགས་དཀྲ་ན་རོ་དཀྲོ། ག་ས་དཀྲོག་དའོ་ཀ་ར་བཏགས་དཀྲ་ན་རོ་དཀྲོ། ག་ས་དཀྲོག་དཀྲོ། ག་ས་དཀྲོག་བའོ་ས་ཀ་ས། ས་ལ་བཏགས་སླ་འགྲེང་བུ་སླེ། བ་ས་སླེབ། Good. དེ་ནས། གའོ་ས་ཀ་བཏགས། ས་ཀ་བཏགས་ག་ར་བཏགས་གྲ་ཞབས་ཀྱུ་གྲུ། བ་ས་གྲུབ། གྲུབ། ཨ་ནི། ཧའོ། ཇ། ནོ། ཟ་ན་རོ་ཟོ། མ་ས་ཟོམ། ཟོམ། ཨ་ནི། མའོ། མའོ། ག་ར། ག་ཡ་བཏགས། ག་ཡ་བཏགས་གྱ་ན་རོ་གྱོ། ག་ས་གྱོག་Good, good. ཡག་པོ་ལ། བའོ། བའོ་ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི། ག་ས་སྐྲིག་བསྟན་འཛིན་ཟླ་གསལ་དཔེ་ཡག་པོ། ཡ་ཡ། ད་བསྟན་འཛིན་ཆོས་ཉིད་ཡིན་པས། བསྟན་འཛིན་ཆོས་ཉིད་ཨ་རེད་དེ། བསྟན་འཛིན་ཆོས་ཉིད། Yes. ཡ། ད་བསྟན་འཛིན་ཆོས་ཉིད་ཡིན་ད། ཨ་ནི་མི་ལོ་ད། གང་ལ། ཨ། ཡ་བཏགས་ཆ་ག་ས་ཆག་ད་བ་ཡ་བཏགས་ཡ། ད་བ་ཡ་བཏགས་ཡ་ང་ས་ཡང་། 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 ཨ་ནི། ད་ཀ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ག་ས་ཁྲུག་བ་ཅ་གི་གུ་ཅི་ང་ས་ཅིང་། ཨ་ནི། ད་འགྲེང་བུ་དེ་ག་ས་དེ་གེ། ཨ་ནི། མ་ཚ་མ་ས་མཚམས། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ས་ཁྲུང་། Good. ཁྲུང་། དེ་ནས་ད་ག་ན་རོ་གོ་ང་ས་གོང་། Good. བསྟན་འཛིན་ཆོས་ཉིད། Good. ཡ་དགེ་ལེགས། བསྟན་འཛིན་དགེ་ལེགས། ཨ་ནི་དེ། བསྟན་འཛིན་དགེ་ལེགས། ཡ། བསྟན་འཛིན་དགེ་ལེགས་འདི་ནས་མར་ཀློག་ག་འོ་ཏ་མ་ས་གཏམ། ག་འོ་ཏ་མ་ས་གཏམ། འོ་ཀ་བ་ཏོ་ཐ་ཝེ་བ་ཏོ་ཇ། ན་རོ་ང་ས་ཉོང་། མཆོང་། མཆོང་། ནི། ཏ་ཀ་ར་བཏགས་ཏྲ་ན་རོ་ཀ་ས་ཏག་ས། མ་རེད། དེ་ནས། པ་ས་ལ་བཏགས་སླ་འགྲེང་བུ་སླེ་པ་ས་པེ། པ་ས་ལ་བཏགས་སླ་འགྲེང་བུ་སླེ་པ་ས་པེ། པ་ས་ལ་བཏགས་སླ་འགྲེང་བུ་སླེ་པ་ས་སླེབ། པ་ས་ལ་བཏགས་སླ་འགྲེང་བུ་སླེ་པ་ས་སླེབ། ཨ་ནི། ག་རེ་ལབ་དགོས། ནས་ཕ་ས་ཀ་བཏགས་སྐ་ར་བཏགས་ར་ཞབས་ཀྱུ་རུ་པ་ས་རུབ། ཟ་ཡ་བཏགས་མ་ང་ས་མེ། འའོ་ཛ་ན་རོ་ཛོ་མ་ས་ཛམ། འའོ་ཛ་ན་རོ་ཛོ་མ་ས་ཛམ། དེ་ནས། མ་ག་བ་བཏགས་གྱ་ན་རོ་གྱོ་ག་ས་གྱོག་མ་ག་ཡ་བཏགས་གྱ་ན་རོ་གྱོ་ག་ས་གྱོག་པ་ས་བཏགས་སྐ། ཨོ་ཁེ། ར་བཏགས་ར་ཞབས་ཀྱུ་རུ་ག། ཀློག་དང་། པ་ས་ཀ་བཏགས་སྐ་འགྲེང་བུ་སྐེ་གི་གུ་ཀི་ག་ས་སྐྱིག་བ་ས་ཀ་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་ས་སྒྲིག་ཀ་ཀ་ས་བཏགས་སྐ་ར་ར་བཏགས་ར་གི་གུ་རི་ག་ག་ས་སྒྲིག་ཨོ་ཁེ། Don't allow it to be. Okay. ཨ་ཡ།